ད། ཨོ་ང་ཡོད་ས་འདི་ད་ལྟ་ང་ཚོ་བོད་ལྗོངས་གཞིས་ཀ་རྩེ་གཉའ་ནང་རྫོང་གཉའ་ནང་གྲོང་རྡལ་གྱི་རྫོང་དར་གྲོང་ཚོ་གི་ད་ཤར་ངོས་ཟེར་ན་རེད། དེ་གསེར་ཕུག་ཟེར་ལུང་པ་དེའི་ནང་ལོགས་རེད། ད་གསེར་ཕུག་ཟེར་ལུང་པ་དེའི་ནང་ལོགས་ལ་ཁོང་ཚོ་ཨེ་ཀ་ཛ་ཏི་བླ་མཚོ་དང་ལྕམ་སྲས་བླ་མཚོ་ཟེར་འདུག་བ། དཀར་ཆག་ནང་ལོགས་ལ། ཨོ་ད་དེ་ཡོད་ས་དེ་རེད། ད་དེ་ལ་གསེར་ཕུག་ཟེར་དུས་ཕུག་པ་ཅིག་དང་འབྲེལ་བ་ཡོད་པའི་སྐད་ཆ་ཡོང་དུས། ད་ཕུག་པ་དང་འབྲེལ་བ་ཡོད་པ་ག་འདྲས་རེད་ཟེར་དུས། ད་རྗེ་བཙུན་མི་ལའི་གི་རྣམ་ཐར་ནང་ལ་མ་ཅིག་མཇལ་ཡོང་པ་ཡིན་ན། དེ་ནས་རྗེ་བཙུན་མི་ལ་དེ་གསེར་ཕུག་ལ་བཞུགས་པ། ཨོ་དེ་རྣམ་ཐར་དེ་ཡོད་རེད། ད་དེ་རྣམ་ཐར་སྐོར་དེ་རྗེ་བཙུན་མི་ལའི་གི་རྣམ་ཐར་ད་ལྟ་རྣམ་མགུར་ཟབ་མོ་ཟེར་ཡ་འདྲ་བོ་དང་། མཛོད་ནག་མ། ལྷག་པར་དུ་ད་ལྟ་གཡུང་སྟོན་ཞི་བྱེད་རས་པ་གིས་མཛད་པའི་གི་རྣམ་ཐར་ཉི་ཟླའི་འོད་ཟེར་སྒྲོན་མེའི་ནང་ལོགས་ལ། དེ་ནས་རྗེ་བཙུན་རིན་པོ་ཆེ་གཉའ་ནང་གི་གསེར་ཕུག་ལ་བཞུགས། གསེར་ཕུག་ལ་བཞུགས་པའི་སྐབས་སུ་ད་ངམ་རྫོང་རས་པ་ཞི་བ་འོད། སེ་བན་རས་པ་ལ་སོགས་པ་དེ་རས་པ་དེ་ཚོ། རས་ཆུང་བླ་མ་གྲགས་དེ་ཚོ་ལ་སོགས་པར་ཆོས་འཁོར་བསྐོར། ཨོ་ད་དེ་འདྲས་བཞུགས་བསྡད་པ་རེད། ད་དེ་འདྲས་བཞུགས་བསྡད་པའི་སྐབས་སུ། དེ་ནས་ད་ཆོས་འཁོར་བསྐོར་བའི་སྐབས་སུ་ཨ་ནི་གི་བཤགས་པ་ཕུལ་ས་དེ། ཨོ་ད་དེ་ཆགས་བསྡད་ཡོད་རེད་གསུངས་པ་རེད། གསེར་ཕུག་དེ་ཆགས་བསྡད་ཡོད་རེད། ད་ཁ་ཤས་ཀྱིས་བཤགས་པ་ཕུལ་ས་དེ་གསེར་ཞོལ་མན་ཤིང་ད་ལྟ་གྲུ་བ་ཕུག་རེད་དེ་འདྲ་ཡོད་རེད། དེ་དང་པོ་གྲུ་བ་ཕུག་ཆགས་ཀྱི་མི་འདུག་ཁོ་རྣམ་ཐར་ཚང་མ་དེ་བྱས་ཡོང་དུས་དེ་གསེར་ཕུག་དེ་ཆགས་ཀྱི་འདུག་ཨོ་ད་དེ་འདྲས་འཁོད་པ་རེད། དེ་ཡིན་དུས་རྗེ་བཙུན་གྱི་དེ་སྒྲུབ་གནས་དེ་གསེར་ཕུག་ཟེར་དེ་རྣམ་ཐར་ཁག་ཁ་ཤས་ནང་འཁོད་པ་རེད། ལྷག་པར་དུ་གཡུང་སྟོན་ཞི་བྱེད་རས་པས་མཛད་པའི་རྗེ་བཙུན་གྱི་རྣམ་ཐར་ཁག་མི་འདྲ་བ། རྣམ་ཐར་ཟེར་བ་རེད། ད་ཁོང་རྣམ་ཐར་ཁག་མི་འདྲ་བ་127་ཟེར་བ་རེད། དེ་ཚོ་ནང་ལ་ཚུར་ཕྱོགས་བསྡུས་བྱས་ཡོང་དུས་རྗེ་བཙུན་གྱི་སྒྲུབ་གནས་མི་འདྲ་བ་དེ་ཡོད་རེད། ད་150་ལྷག་ཙམ་གྱི་མཚན་འཁོད་ཡོད་རེད་བ། དེའི་ནང་ལོགས་ལ་དེ་ནས་གཉའ་ནང་གི་གསེར་ཕུག་ཟེར་འཁོད་ཡོད་རེད། ད་དེ་རིང་ང་ཚོ་ཆེད་མངགས་འདི་ན་ཡར་ཡོང་ནས། འོ་དེ། གཉའ་ནང་ལ་ཡར་ཡོང་། གཉའ་ནང་ནས་ཡོང་ནས་ད་དེ་རྫོང་དར་གྲོང་ཚོ་གི་ཤར་ངོས་ལུང་པའི་ནང་ལ་ཡར་ཡོང་། གསེར་ཕུག་ཟེར་ས་དེ་ན་ཡར་ཡོང་དུས། ད་དངོས་སུ་གི་དེ་རྗེ་བཙུན་རིན་པོ་ཆེ་གི་སྒྲུབ་ཕུག་དེ། ཕུག་པ་གཅིག་ད་དུང་ཡང་རིའི་ཡར་སྒང་དེ་ནང་ལ་ད་དུང་ཕུག་པ་གཉིས། ད་དེ་ཚོ་ཡར་ལུང་པའི་ཕུ་ཕུ་རེད་དེ། ད་དུང་ཡང་དེའི་སྒང་དེ་ན་ཕུག་པ་གཉིས། ད་དེ་ཚོ་ཕུག་པ་དེ་ཚོ་བའི་སྒོ་རང་བྱུང་གི་ཕུག་པ་ཡིན་པ། ད་དེ་ནས་རྗེ་བཙུན་གྱི་རྗེས་སུ་ད་དེ་གཡས་གཡོན་ལ་འཛུགས་སྐྲུན་ཆེན་པོ་བྱས་འདུག་དེ་རྗེས་སུ་ད་རི་ཁྲོད་མང་པོ་ཅིག་བཞུགས་པ། ཨོ་ད་དེ་གི་སྤང་ཐང་འདྲ་བོ། དེ་གཡས་གཡོན་ཚང་མ་ནས་ད་ལྟ་ཁོ་རང་དེ་འདུག་དེ་རྒྱབ་མདུན་གཡས་གཡོན་མར་གཤམ། ཨོ་ད་དེ་ཚོ་ཚང་མ་ལ་དཔེ་རི་ཁྲོད་མང་པོ་བཞུགས་པའི་ཤུལ་འདུག་བ། ཡི་གེ་སྒང་དེ་ཚོ་ཡ་དེ་སྨུག་པ་ཡོད་སའི་མཚམས་དེ། ཨོ་ཡི་གེ་ལ་ཡ་སྒྲུབ་ཕུག་གཉིས། ད་དེ་ཚོ་རེད། ད་དེ་ཚོ་ཡིན་ན་དཔེ་རྩ་ཆེན་པོ། ཆོས་ཕྱོགས་ངོས་ནས་བྱས་ན་དཔེ་རྩ་ཆེན་པོ། དཔེ་མི་སྲིད་རྩ་ཆེན་པོ་ཆགས། ད་དེ་ནས་དེང་སང་ང་ཚོ་རིག་དངོས་ཀྱི་ཁོངས་གཏོགས་བྱས་ན་འགུལ་སྐྱོད་མི་ཆོག་པའི་རིག་དངོས་ཟེར། སྔ་མོ་གི་ད་སྔ་མོ་སྔ་མོ་གི་འཛུགས་སྐྲུན་ཚང་མ་སྲུང་སྐྱོབ་བྱེད་དགོས་ཟེར་དུས། ཡང་དེ་ཚོ་སྔ་མོ་སྔ་མོ་གི་འཛུགས་སྐྲུན་ཅིག་ཆགས་པ་རེད། ཨོ་དེ་རེད། དེ་ནི་ཕྱོགས་གཅིག་ནས་སྔ་མོ་ད་བོད་རིགས་དེ་ཚོ་ཡ་ལུང་པའི་ཕུ་དེ་འདྲ་ལ་འཚོ་བ་སྐྱེལ་སྟངས། ཕྱོགས་གཅིག་ནས་ཆོས་པ་དེ་ཚོ་རི་ཁྲོད་ལ་འཚོ་བ་སྐྱེལ་སྟངས། ད་ལྟ་ཚོ་ཕྱོགས་མང་པོ་ཞེ་པོ་ཅིག་ལ་ད་ཕར་བསམ་བློ་བཏང་ཡ་ཡོད་བསྡད་པ། ཨོ་ད་དེ་འདྲ་ཞིག་ད་ལྟའི་དུས་ཚོད་འདི་ད་ང་ཚོ་རིག་གནས་ཐམས་ཅད་བསྐྱར་དར་བྱེད། སླར་གསོ་བྱེད་དགོས་ཡ་འདི་ད་རྒྱལ་ཁབ་ཀྱི་སྲིད་བྱུས་རེད། དེ་ཡིན་དུས་ད་སོ་སོ་གི་རིག་གཞུང་ག་འདྲས་ཅིག་ཡིན་ན་དེ་ཚོ་ཚང་མ་ཡ་བསྐྱར་གསོ་བྱེད། གནའ་ཤུལ་ཡིན་ན་གནའ་ཤུལ་དེ་ཚོ་ཡ་སྔོག་འདོན་བྱེད། དེ་འདྲ་བྱེད་དགོས་རེད་གསུངས་ཡོང་དུས། ད་འདི་ཚོ་རྗེ་བཙུན་མི་ལ་རས་པ་དང་འབྲེལ་བའི་གི་སྒྲུབ་གནས་འདི་ཚོ། ཨོ་རྣམ་ཐར་ནང་ལ་འཁོད་བསྡད་པ་དེ་ཚོ་དེང་སང་ས་ཆ་ག་བ་ག་བ་འདུག་ཤང་རྫོང་གྲོང་རྡལ་ག་འདྲས་ག་འདྲས་རེད་འདུག་ད་འདི་ཚོ་ཡ་གཅིག་དེ་རྩད་གཅོད་བཏང་དེ་འདྲ་བྱས་ཡོང་ན་ཚང་མས་ཧ་གོ། ཚང་མས་ཧ་གོ་ཐུབ་པ་ཡིན་ན། ཨོ་དེ་ལ་བརྟེན་ནས་ད་ཆོས་ཕྱོགས་ནས་བྱས་ན་ཚོགས་བསགས་སྒྲིབ་སྦྱང་། ཨོ་དེང་དུས་སྐད་ཆ་འདྲ་བོ་བྱས་ན་ད་གནའ་ཤུལ་དེ་ཚོ་ལ་ཡང་མཇལ་ནས་ད་གནའ་ཤུལ་ལ་ཉམས་ཞིབ་བྱེད་ཡ། ཨོ་ད་དེ་འདྲ་གི་ཕྱོགས་མང་པོ་ཅིག་ལ་ནི་ཕན་ཐོགས། ཨོ་དེ་འདྲ་ཡོད་བསྡད་པ་ཅིག་རེད། དེ་ཡིན་དུས་ཆེད་མངགས་དེ་རིང་འདིར་བཅར་ནས། བཅར་བ་ཙམ་མ་ཚད་པའི་གི་ལྷན་རྒྱས་ལ་ཡང་དེ་ཚོ་ཞུས་ཞུས་བཞག་ན་ཚང་མ་ཕན་ཐོགས་འགྲོ་ཡ། ཨོ་ང་ཚོ་ཚང་མ་ལ་ཅིག་དེ་འདྲ་ཅིག་ཤེས་རྟོགས་ཐུབ་ན། ཚང་མ་ཐུགས་སེམས་སྤྲོ་པོ་ཡོང་ཡ། ཨོ་གནས་ལུགས་མང་པོ་ཤེས་ཡ། ལོ་རྒྱུས་མང་པོ་ཤེས་ཡ། ཤེས་བྱ་མང་པོ་ཤེས་ཡ། ཨོ་ད་དེ་འདྲ་གི་དགོས་པ་ལྡན་སོང་རེད་བ། ཨོ་དེ་འདྲ་གི་སྤྱན་འབུལ་ཞུས་པ་ཡིན། ཨོ་ཡ།